དེ་གཏམ་དཔེ་གཅིག་ཤོད་དོ་ད། གང་། གཏམ་དཔེ་གཅིག་ཤོད་དོ། གཏམ་དཔེ་གཅིག་ཅིག་ནེ་པ་ལི་ག་ཚོད་བཀའ་དར། བཀའ་དར་གཅིག་ཤོད་དོ། བཀའ་དར། ཡག་པོ་ཅིག་ཡང་། སྙན་པོ་ཅིག་མི་ལ། ཆུང་ཆུང་གི་རྫི་བོ་འགྲོ་མྱོང་ང་། ང་། ཨོ། ཆུང་ཆུང་ལ། ཨོ། རྫི་བོ། རྫི་བོ་འགྲོ་མྱོང་རྫི་བོ། རྫི་བོ་ནན་གྱི་ན། ར་རྫི་བོ་ལུག་རྫི་བོ། ཆུང་ཆུང་ལ། ཨོ། དེ་ན་ད་གོ་མི་སོང་ང་ད། གོ་ཚུགས་སོང་ང་། ར་ཆུང་ཆུང་ལུག་ཆུང་ཆུང་ཡོད། དེ་ཚོ་ལ་ཁ་ནས་འགྲོ་མྱོང་རྫི་བོ། ཇང་གལ་ལ། ཨོ། འོ་འདི་འོ་འདི་བྱས་ན། ཨོ། ཨ་ཡ། ཁྱོད་སྤུན་ཀྱག་ག་ཚད་ཡོད། ང་། ཨོ། ཚད་མ་ཡོད་ཀྱི་རེད། གཅིག་གཉིས། གཅིག་པ། ཁྱེད་རང་གཅིག་གཅིག་སྤུན་ཀྱག་ཨ་མ་གི་ཨི་ཇི་ཡོད་རེད། ཨ་མ་གི་བའི་ནི་ཡོད་རེད། ཨོ། བའི་ཡོད་རེད། ཡ་ཡ་ཡ། བའི་གསུམ་ཡོད་རེད། ཨོ། བའི་ནི་གསུམ་ཡོད་རེད། ཨོ། དེ་ནས་པཱ་ལགས་ཀྱི་བའི་ནི་གཉིས་ཡོད་རེད། ཨོ། དེ་ནས་བའི་གསུམ་གཉིས་ཡོད་རེད། ཁྱེད་རང་ཨ་ཁུ་བསམ་འགྲུབ་ཡ་བསམ་འགྲུབ། ཨ་ཁུ་བསམ་འགྲུབ། ཨ་ཁུ་བསམ་འགྲུབ་ང་ཡི། ཨོ་སྐྱིད་ཡ། པཱ་ལགས་ཀྱི། ཨ་ཁུ་བསམ་འགྲུབ་ཡ། དེ་ནས་ཁྱེད་རང་ཨ་ནེ་ཡ་ཨ་ནེ་རིག་འཛིན་ལྷ་མོ། རིག་འཛིན་ལྷ་མོ། ཨོ་ཧ་གོ་ཡ་རིག་འཛིན་ལྷ་མོ། མོ་ཞིག་གི། ཨོ། ཕ་རན་སི་ཡོད་ར། ཕ་ཕྱི་རྒྱལ་རེད། ཕྱི་རྒྱལ། རིག་འཛིན་ལྷ་མོ། རིག་འཛིན་ལྷ་མོ། ཁྱེད་རང་ཨ་ནེ་མ་རེད། ཨ་ནེ་རེད། ཨ་སུ་རེད། ཨ་ནེ་རེད། ཨ་ནེ་རེད། ཨོ་ཨ་ནེ། དེ་ནས་བསམ་འགྲུབ་ཡ་བསམ་འགྲུབ་དེ་ཡ་འདུག་ཨ། དེ་ནས་བཀྲ་ཤིས་ཡ་ཁྱེད་རང་ཨ་ཁུ་བཀྲ་ཤིས། ཨོ་མོ་ཞིག་ཨོ་ཡ། དེ་ངའི་གྲོགས་པོ་རེད་ཨ། གྲོགས་པོ། ཨོ་གྲོགས་པོ་རེད་དེ། འདི་རོགས་རེད། དཔལ་ལྡན་གྱི་ངེད་ཚོ་དཔེ་ཆུང་པོ། རོགས་རེད། ཨོ་རོགས་རེད་རོགས་རེད། ཨ་རེ་རོགས་ཟེར་ཞིག་ཟེར་གི་འདུག་ད་རེས་ངས་ཧ་གོ་སོང་། ངེད་ཚོ་ཕ་ཡུལ་ནས་རོགས་ཟེར་གི། ང་ཚོ་ལབ་ནི་རོགས་ལབ་གི། ཨོ་ད་ལ་རེ་རོགས་ཟེར་གི་འཇོག་པ་ཡིན། ཡ་ཡ་ཡ་ཡ། ད་ཆ་ཆ་ཕ་གི་ཁ་ཐུག་ཡིན།